དེ་ཡང་དེ་རིང་དཔེ་ཆ་གཞན་མ་འཛིན་གྲྭ་གི་ཆོས་རིག་གཞན་ལྟ་རྒྱུ་མེད་དུས་རྗེས་སུ་དུས་ཚོད་ཡོད་ཆེ་དུས། ཡང་སྐྱབས་འགྲོ་སྐྱབས་འགྲོ་སྒོ་དང་དྲན་གསོ་ཅིག་བྱེད་ཡིན་གོ། ཇོ་བོ་རྗེ་གི་ཇོ་བོ་རྗེ་བོད་ལ་བྱོན་ཡོང་དུས། སྟོད་སྨད་ག་ན་བྱོན་སོང་། སྐྱབས་འགྲོ་ཆུང་ཆུང་ཁྲིད་བྱོན་སོང་བསྡད་ལེ་རེད་གསུངས་རེད། དེ་བཟོ་འདུག་དུས་ལས། དེ་ནས་སྡེ་པ་གི་མིང་བཏགས་འོང་དུས་སྐྱབས་འགྲོ་པཎྜི་ཏ་ཟེར་མིང་བཏགས་སོང་རེད་ཟེར། གོ་ཅི་རེད་འོང་དུས་སྐྱབས་འགྲོ་བླ་མ་ཟེར་སྐྱབས་འགྲོ་པཎྜི་ཏ་ཟེར། དེ་བཟོ་འོང་དུས་དེ་སློབ་མ་རྣམས་ཀྱིས་སྐྱབས་འགྲོ་ཆུང་ཆུང་ད་ཁྲིད་དེ་ནས་རེད་ས་མ་རེད་དུས་ལས། ཁྱེད་ཀྱིས་ཆོས་གཞན་དག་ཁྲིད་རོགས་གྱིས་མིན་ཟེར་མིང་དེ་འདྲ་ཐོགས་འོང་གི་དགོས་ཟེར་འོང་དུས། དེ་འདྲ་ང་ལས་མིང་ཡག་པོ་ཅིག་ཐོབ་ཡོད་ཟེར་དྲན། གསུངས་ནས་དེ་དེ་འདྲ་ཟེར་རེད་གསུངས་རེད། དེ་སྐྱབས་འགྲོ་བླ་མ་རེ་ལས་དགའ་ཞིག་ཅིག་ཡོད་ལ་མ་རེད་གསུངས། དེ་འདྲ་ཟེར་རེད་གསུངས་རེད། དེ་ཡིན་དུས་སྐྱབས་འགྲོ་གི་ཚོགས་ཞིང་སྒོམ་སྟངས་ཡག་པོ་ཅིག་ཤེས་ན། དེ་ཆོས་ཀྱི་གོ་བ་མང་པོ་འདུས་འདུས་མི་རེད་དེ་ལ་རེད་དེ་ལས། སྐྱབས་འགྲོ་གི་ཚོགས་ཞིང་སྒོམ་ཤོག་ཨ། སྐར་མ་5་ལ། དེ་ནས་ལུས་པོ་དྲང་པོ་བྱས་ནས་སོང་། གཡས་གཡོན་ལ་ལྟ་མི་འདུག་རྣམ་སྣང་ཆོས་བདུན་ཟེར་མི་འདུག་ཟེར། ད་གང་ལྟར་ལུས་པོ་ཡར་སྲོང་པོ་བྱས། དེ་ནས་དུས་རྒྱུན་ཁ་འདོན་འབྲི་འདོན་དུས། ཁ་འདོན་རྣམས་ཀྱི་མགོ་ལ་བྱོན་སྐྱབས་འགྲོའི་ཚོགས་ཞིང་སྒོམ་འདོན་མི་དང་། དེ་ནས་སྣང་གསུམ་ལྟར་དུ་བྱས་ནས་རྡོ་རྗེ་འཆང་གི་ཚོགས་ཞིང་གི་གཙོ་བོ་བྱས་ནས། དེ་ལས་དཀོན་མཆོག་གསུམ་སྒོམ་སྟངས་འདུག་དེ་ཚོ་ཚང་མ་དེ་ཤེས་མཁན་རྣམས་ཀྱིས་ཐོན་ཞར་ལས་དེ་ལྟར་དུ་བྱས་ནས་སྒོམ་ན་ཆོག་རེད། དེ་དེ་ཁྱད་ཅི་ཡོད་མ་རེད། དེ་གྲྭ་ཕྲུག་གསར་པ་རྣམས་ལ་དེ་ཚོ་རྗེས་སུ་གོ་འགྲོ་དཀའ་འདུག་དུས་ལས། གོ་བདེ་ས་ཟེར་ནས་འགྲོ་ནས་བཤད་བཤད་ཡོང་ན། སྟོན་པ་ཤཱཀྱ་ཐུབ་པ་གི་ཚོགས་ཞིང་བྱེད་དགོས་ལ་ཡིན་ན་ཆོག་གི་རེད། དེ་བཟུང་དུ་ཅི་དྲན་དགོས་ལ་རེད་ཟེར་ན། ད་ད་ལྟ་ངེད་ཚོ་འདུག་འདུག་ས་གི་ས་ཆ། དེའི་ལུང་པ་འདི་ཡོངས་སུ་རྫོགས་པ་དེ། ད་ལྟ་ཁ་རུ་ས་རྡོ་རི་བྲག་ལ་སོགས་པ་མ་དག་པའི་འཇིག་རྟེན་འདི་འདྲ་ཞིག་མ་ཡིན་པ། དེ་ནས་ས་གཞི་ཚང་མ་འབེན་འགྲོ་ཡ་ཡི་ས་གཞི་ལ་གསེར་གྱི་རི་མོ་སྣ་ཚོགས་བྲིས་ཡོད་པ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ངོ་མ་ལྟ་བུ་ཅིག་ལམ་མེ་གྲུབ་སོང་དྲན་ནས། དེ་ནས་སྐྱབས་འགྲོ་བྱེད་ས་གི་ཞིང་ཁམས་འདྲ་སྟེ། དེ་འདྲ་ཅིག་ལམ་མེ་གྲུབ་སོང་དྲན་དེ་དྲན་གི། དེ་སྣང་བ་ཐམས་ཅད་སེམས་སྣང་ཡིན་པའི་གནད་ཀྱིས་ང་རང་གི་སེམས་ཀྱི་ག་འདྲ་ཅིག་གསལ་བཏབ་དགོས་ན་དེ་རེད། དེ་ཡིན་དུས། སྐྱབས་འགྲོ་འདོན་ས་དང་སྐྱབས་འགྲོ་གི་ཚོགས་ཞིང་སྒོམ་ས་གི་ས་ཆ་འདི། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ཅིག་དེ་ནས་ལམ་མེ་གྲུབ་སོང་དྲན། དེ་ནས་དེའི་གི་དབུས་དེ་ན་ལ། དེ་ནས་དཔག་བསམ་གྱི་ཤིང་། དེ་ནས་ཡལ་ག་ལོ་མ་འབྲས་བུ་ཕུན་སུམ་ཚོགས་པ། དེའི་གི་ཐོག་ཏུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པ་རེད་ད། དེ་འདྲ་གི་ཁྲི་ཆེན་པོ་ཅིག་དེའི་གི་ཐོག་ཏུ་མེ་ཏོག་པདྨ་ཆེན་པོ་དེའི་སྟེང་དུ་ཟླ་བ། དེའི་གི་སྟེང་དུ་ལས། ད་སྟོན་པ་ཤཱཀྱ་ཐུབ་པ་གསལ་བཏབ་དགོས་ན་ཆོག་རེད། སངས་རྒྱས་ཤཱཀྱ་ཐུབ་པ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་པ། ད་ལྟ་ངེད་ཚོ་ནང་པ་སངས་རྒྱས་པའི་ཆོས་འཛམ་བུ་གླིང་ལས། ས་ཕྱོགས་འདྲ་མིན་རྒྱལ་ཁབ་འདྲ་མིན་མི་རིགས་འདྲ་མིན་ག་ས་ཅིག་ལ་དར་ཡོད་ན་ཡང་། དེའི་ནང་པ་སངས་རྒྱས་པའི་ཆོས་ཡོངས་སུ་རྫོགས་པ་དེ་འཛམ་བུ་གླིང་ལ་ཚུར་སྤེལ་འོང་བའི་སངས་རྒྱས་ཤཱཀྱ་ཐུབ་པ་རེད། དེ་ཡིན་དུས་ནང་པ་སངས་རྒྱས་པ་ཚང་མ་ལ་བཀའ་དྲིན་ཆེན་པོ་རེད་དེ་ཡོད་ལ་རེད། དེ་ཡིན་དུས་བསྟན་པ་འདི་གི་བདག་པོ་རེད། ད་ལྟ་ངེད་ཚོའི་སྟོན་པ་དེ་དེ་རེད། ངེད་ཚོ་ནང་པ་སངས་རྒྱས་པ་ཡིན་ན་ཁྱོད་ཀྱི་སྟོན་པ་དེ་སུ་རེད་ཟེར་ན། ངའི་སྟོན་པ་དེ་ཤཱཀྱ་ཐུབ་པ་རེད་ཟེར་རྒྱུ་རེད། ནང་པ་སངས་རྒྱས་པ་ཡོངས་རྫོགས་ཀྱི་སྟོན་པ་གཅིག་རེད་དེ་རེད། དེ་གང་འདི་རེད་ཟེར་ན་སྟོན་པ་ཤཱཀྱ་ཐུབ་པ་རེད། དེ་ཡིན་དུས། དེ་མདུན་གྱི་ནམ་མཁའ་འདི་ན་ལ་ད་ལྟ་མངོན་སུམ་བཞིན་དུ་བཞུགས་ཡོད་དྲན་ནས་སེམས་ནང་ལ་ཐག་ཆོད་ཤོག་ཤོག་ཅིག་དེ་དྲན་གྱི་རེད། མདུན་གྱི་ནམ་མཁའ་ལ་སྟོན་པ་ཤཱཀྱ་ཐུབ་པ་དེ་སྐུ་ངོ་མ་མངོན་སུམ་དུ་ང་རང་གི་མདུན་གྱི་ཐད་དེ་ན་ལ་བཞུགས་བསྡད་ཡོད་དྲན། ང་རང་གི་སེམས་ཀྱི་ཐག་ཆོད་ན། གང་ལ་མོས་པའི་སེམས་ཡོད་པ་དེ་ཡི་མདུན་ན་ཐུབ་པ་བཞུགས་ཞེས་རེད། ང་རང་གི་མོས་པ་གི་ཐོག་ནས་སུ་གི་ཐག་ཆོད་ཡོད་ན། དེའི་མདུན་དུ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་མངོན་སུམ་དུ་བཞུགས་བསྡད་ཡོད་ཟེར་ལེ་རེད་དེ་ལས། དེ་འདྲ་ཅིག་མངོན་སུམ་དུ་བཞུགས་ཡོད་དྲན། དེ་ནས་དེ་མཚམས་ལས། རྣམ་པ་དེ་གནས་བརྟན་16་གི་ཆོས་ད་བྱས་ནས་སྒོམ་ན་ཆོག་དེ་དེ་མ་བྱས་ན་ད། གྲྭ་ཕྲུག་རྣམས་ཀྱིས་མི་ཤེས་འདུག་ན། ད་ཆེ་བ་རྣམས་ཀྱིས་དུས་རྒྱུན་སེམས་ནས་མི་ཤེས་ཡོད་རེད། དེ་ཁ་འདོན་རྣམས་ཀྱི་སྐབས་ལས་ཁ་བ་སོགས་ཅི་འདྲའི་བཟོས་ན་ཆོག་འདུག་དེ་དེ་བཟོ་དུས། རེ་རེ་བཞིན་དུ་མི་ཤེས་འདུག་ན། གཙོ་བོ་དེ་སྟོན་པ་ཤཱཀྱ་ཐུབ་པ་བཟོ་ཚར་དུས་ལས་དེ་ནས་དེའི་གི་གཡས་གཡོན་མདུན་རྒྱབ་ལས། ད་ཕྱོགས་བཅུའི་སངས་རྒྱས་ཡོད་ད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་སྤྲིན་འཁྲིགས་བསྡད་པ་བཞིན་དུ་སངས་རྒྱས་ཡོད་སའི་མདུན་གྱི་ནམ་མཁའ་ལ་ཁྲ་ལམ་མེ། མཚན་དང་དཔེ་བྱད་བརྒྱན་ནས་བཞུགས་ཡོད་དྲན། བྱང་ཆུབ་སེམས་དཔའ་བྱམས་པ་དང་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པ་མཚོན་ནས་ས་ཐོབ་ཀྱི་བྱང་སེམས་འཕགས་པ་དེ་ཚོ་ཚང་མ་དང་དཔེ་དོན་མཚུངས་བྱས་ནས་མདུན་གྱི་ནམ་མཁའ་ལ་ཁྲ་སིང་ངེ་བཞུགས་ཡོད་ཀྱི། མདོར་ན་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡོད་ད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ད་ལྟ་རང་གི་མདུན་གྱི་ནམ་མཁའ་གི་ཐད་དུ་ན་ལ་ཁྲ་ལམ་མེ་མངོན་སུམ་བཞིན་དུ་བཞུགས་ཡོད་དྲན་དགོས་ལ་རེད། དེ་ནས་དེའི་གི་མདུན་དུ་ན་ལ་རང་ཉིད་བྱས། དེ་ནས་རང་གི་གཡས་སུ། དེ་ནས་ཚེ་འདི་གི་རང་གི་ཕ་ག་འདྲ་ཡིན་ན་དེ་རང་གི་གཡས་ཕྱོགས་དུ་ན་ལ་བསྡད་ཡོད། དེ་གི་དཀོན་མཆོག་གསུམ་ལ་སྐྱབས་འགྲོ་མཉམ་བཞག་བཟོ་བཞིན་ཡོད་དྲན། རང་གི་གཡོན་ཕྱོགས་དུ་ན་ལ་རང་གི་ཚེ་འདིའི་མ། དེ་ཚེ་འདི་གི་མ་རང་གི་མ་ལ་ཅི་འདྲ་ཡོད་ན་དེ་རང་གི་གཡོན་ཕྱོགས་འདི་ན་ལ་མཉམ་ལ་བསྡད་ཡོད་དྲན། དེ་ནས་དེ་མཚམས་ལས་རྒྱབ་ལས་དེ་ནས་གཉེན་ཉེ་འབྲེལ། དེ་ནས་དེ་མ་ཡིན་པའི་རིགས་དྲུག་གི་སེམས་ཅན་འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ། དེ་ནས་རིགས་དྲུག་གི་སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ཁྲོམ་མི་མང་པོ་ཁྲི་འབུམ་ཁྲི་བརྒྱ་སོགས་མང་པོ་མཉམ་ཚོགས་བཟོས་བསྡད་ལེ་འདྲ་བཟོས་ནས། དཔེར་ན་ཞིང་ཆེན་པོ་གི་ཐོག་ལ་ལོ་ཡར་འོང་དུས་སྙེ་མ་བཀྲམ་བསྡད་ལེ་འདྲ། དེ་ནས་ས་ཆེན་པོ་གི་རྡུལ་ཕྲན་འདྲ་འདྲ་དེ་འདྲ་བཟོས་ནས། དེ་ནས་ཁམས་གསུམ་རིགས་དྲུག་གི་སེམས་ཅན་ཚང་མ་ས་གཞི་ཆེན་པོ་གང་བསྡད་ལེ་འདྲ་བྱས་ནས་མཉམ་དུ་ན་ཡོད་དྲན། དེ་ནས་དུས་རྒྱུན་རང་ཚིག་པ་ཟ་ས་ད་དགྲ་ཟེར་དགོས་རེད་ལས། ཁོང་ཁྲོ་འདྲ་ཟ་འདུག་ས་གི་མི་སུ་ཡོད་ན་དེ་ད་རེས་བློ་སྦྱོང་བཟོ་དུས་ཁོ་གནད་ཆེ་མ་བཟོ་དགོས་རེད། དེ་ཁ་སྔོན་དུ་ན་ཡོད་ནས་དཀོན་མཆོག་གསུམ་དུ་ཡར་ཐོག་ཐུང་ས་ཁ་སྔོན་དུ་ན་ལ་ཡོད་དྲན། དེ་དགྲ་ཟེར་མི་སུ་གཅིག་མེད་ན་ཡིན་གཅིག་མིན་གཉིས་ཁ་སྔོན་དུ་ན་ལ་དགྲ་ཟེར་མི་གཅིག་གི་སྒང་དུ་དགོས་དོན་ཅི་ཡོད་མ་རེད། དེ་དགྲ་སུ་མེད་ན་དེ་ན་སྟོང་པ་ཞིག་སྒོམ་དགོས་ན་ཆོག་གི་རེད། དེ་བཟུང་སྟེ་ད་ཁམས་གསུམ་རིགས་དྲུག་གི་སེམས་ཅན་ཚང་མ་དེ་ན་འཁོད་ཡོད། དེ་ནས་སྐྱབས་འགྲོའི་རྒྱུ་ལ་བསམ་བློ་གཏོང་ན་ཆོག་རེད། སྐྱབས་འགྲོའི་རྒྱུ་དེ་ལ་བསམ་བློ་ཅིག་གཏོང་འོང་དུས། སེམས་ཅན་ཚང་མ་གི་སེམས་ནང་ལ་དགོས་ཀྱི་དེ་ཅི་དགོས་འདུག་ཡིན་དགོས་ལྟ་འོང་ལ་ཡིན་ན། རང་གཞན་སུ་ཡིན་ན་བདེ་སྐྱིད་རྐྱང་རྐྱང་འདོད་འདོད་ལ་རེད། བདེ་བ་རྐྱང་རྐྱང་འདོད་འདོད་ལ་རེད། སྒྲུབ་རྒྱུ་དེ་ཅི་འདྲ་ཅིག་སྒྲུབ་བྱེད་ཡིན་དགོས་ད་ཅིག་ལྟ་འོང་ལ་ཡིན་ན། སེམས་ནི་ཉོན་མོངས་ཀྱིས་བསླད། དེའི་དབང་གིས་མི་དགེ་བའི་ལས་ཀ་མང་པོ་ཅིག་བསྒྲུབས། དེའི་དབང་གིས་ད་ནམ་ནད་ན་འོང་གཏན་འཁེལ་གནས་ཀྱི་མེད་འདོད་མེད། ནམ་ཤི་འོང་གཏན་འཁེལ་གནས་ཀྱི་མེད་འདོད་མེད། ཤི་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གནས་ག་ན་སྐྱེ་འགྲོ་ངེས་པ་གནས་ཀྱི་མེད། དེ་མ་ཟད་དེ་རྒྱུ་ལས་དང་ཉོན་མོངས་པ་སྡུག་བསྔལ་རྐྱང་རྐྱང་བསགས་བསྡད་ཡོད་ན། འབྲས་བུ་ངན་སོང་གསུམ་དེ་ཕལ་ཆེ་ཤོས་ངན་སོང་གསུམ་ལ་ལྷུང་རྒྱུ་དེ་རེད་འདུག་དྲན་ནས། དེ་དེ་འདྲའི་བཟོ་ནས། སྙིང་རྗེ་དེ་བྱུང་། དེ་ནས་འཁོར་བ་ཟེར་འདུག་ཅི་དེ་ལས་དེ་སྡུག་བསྔལ་མང་པོ་ཡོད་ལུགས་ཀྱི་ཚུལ་དེ་ཤེས་རིག་བྱེད། དེ་དེ་བཟོ་ལས་ཡིན་ན་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་ལས་འཁོར་བ་ལ་འཇིགས་སྐྲག་སྐྱེ་ཤེས་རྒྱུ་དེ་དང་གཅིག་སེམས་ཅན་ལ་སྙིང་རྗེ་སྐྱེ་ཤེས་རྒྱུ་དེ་དང་གཉིས་དེ་སྐྱབས་འགྲོ་གི་རྒྱུ་རེད། སྙིང་རྗེ་གིས་བསྐུལ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་ཅི་འདྲ་རེད་ཟེར་ན། སེམས་ཅན་བསམ་གྱིས་མི་ཁྱབ་པ་དེ་ཚོ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་འཕྲད་དེ་ཡོད་རེད་དེ། ངས་སྡུག་བསྔལ་རྒྱུ་འབྲས་ལས་སྐྱོབ་དགོས་ན་ང་ལ་ནུས་པ་མི་འདུག་ཟེར་ཆེན་པོ། དེ་ཡིན་དུས་ད་ནུས་པ་སུ་ལ་འདུག་ན་དཀོན་མཆོག་གསུམ་མ་གཏོགས་གཞན་སུ་ལ་མི་འདུག་དྲན་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཟེར་དགོས་འདུག་དྲན་ནས་བསམ་བློ་དེ་འཁོར་བ་རེད། དེ་ནས་འཁོར་བ་ལ་རང་ཉིད་འཇིགས་འོང་ན་རང་ཉིད་སྐྲག་འོང་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་དང་ངན་སོང་གསུམ་ལས་མི་ཤེས་ལས་ཀྱིས་བཟོ་ནས་སྲུང་སྐྱོབ་བཟོ་དགོས་ན་རྒྱུ་གིས་བཟོ་རྒྱུ་ཡོད་ས་མ་རེད། དབང་ཆ་གིས་བཟོ་རྒྱུ་ཡོད་ས་མ་རེད། དམག་གིས་བཟོ་རྒྱུ་ཡོད་ས་མ་རེད། དེ་ཡིན་དུས་དཀོན་མཆོག་ལ་གསོལ་བ་འདེབས་རྒྱུ་ཉག་གཅིག་མ་གཏོགས་ངན་སོང་གསུམ་ལས་མི་ཤེས་ལས་འཁོར་བ་ལས་མི་ཤེས་ལས་བཟོ་དགོས་ན་དཀོན་མཆོག་ལ་བློ་གཏད་རྒྱུ་དེ་རེད་འདུག་དྲན་ནས་རྒྱུ་དེ་གཉིས་ཀྱི་ཀུན་སློང་བཟོ། དེ་ནས་ཡར་དཀོན་མཆོག་གི་ཡོན་ཏན་ལ་བལྟ་འོང་དུས་དེ་ནས་མཁྱེན་བརྩེ་ནུས་གསུམ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་སེམས་ཅན་ཚང་མ་ལ་མ་བུ་ཁེ་རུ་མ་ཡོད་འདུག་མི་ཅིག་ཡོད་ཁ་བྱས་ན། དེའི་མ་དེ་གི་བུ་ལ་བརྩེ་བ་ཅི་ཟེར་ཡོད་ད་ན་དེ་ཡི་ཁྱད་ཟེར་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་སེམས་ཅན་ཚང་མ་ལ་དེ་འདྲ་ཅིག་གི་བརྩེ་བ་ཡོད་གསུངས་རེད་དུས་ལས་དེ་བརྩེ་བ་དེ་འདྲ་ཅིག་གི་ད་ལྟ་མངོན་སུམ་དུ་གཟིགས་བསྡད་ཡོད་དྲན། དེ་ནས་སྡུག་བསྔལ་འོང་རྫས་ཀྱི་རྒྱུ་གང་འདྲ་རེད་འདུག་བདེ་བ་ཐོབ་རྫས་ཀྱི་རྒྱུ་གང་འདྲ་རེད་འདུག་དེ་མ་ནོར་མ་འཁྲུལ་བའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན། དེ་མཁྱེན་བསྡད་དུས་སྟོན་དགོས་ན་སྟོན། བརྩེ་བ་ཡོད་དུས་སྟོན་རོགས་བཟོ། མཁྱེན་པ་ཡོད་དུས་སྟོན་ཤེས། སྟོན་འོང་དུས་རང་གི་ལག་ལེན་བཟོས་ན། དེ་རང་འཁོར་བའི་སྡུག་བསྔལ་ལས་བསྒྲལ། གཞན་སེམས་ཅན་རྣམས་འཁོར་བའི་སྡུག་བསྔལ་ལས་བསྒྲལ་ནས་ཚང་མ་སངས་རྒྱས་ཀྱི་ས་ལ་བཀོད་ཐུབ་པའི་ནུས་པ་དེ་དཀོན་མཆོག་ལ་འདུག་དྲན་ནས་ཡིད་ཆེས་བཟོ་ནས་ད་དེ་འདྲའི་བཟོ་ནས་དེ་ནས། སྐྱབས་འགྲོ་ཚིག་གང་འདི་འདོན་ན་ཆོག་རེད། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དུས་བདག་རང་ཉིད་དང་། ནམ་མཁའ་ལ་ཚད་མེད་པ་བཞིན་དུ་སེམས་ཅན་ལ་ཚད་མེད་དུས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཟེར། དུས་ཉི་མ་དེ་རིང་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་ན་སངས་མ་རྒྱས་ཀྱི་བར་དུ་ཟེར། བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རང་གི་བླ་མ་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། རང་གི་སྟོན་པ་ཤཱཀྱ་ཐུབ་པ་གཙོ་བོར་བྱས་པའི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བདེན་ལུགས་ཀྱི་སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་ནང་ནས་བསྟན་ཡོང་རྒྱུ་གི་ཉམས་ལེན་བཟོ་རྒྱུ་གི་དེ་ནས་སྒོམ་རྒྱག་རྒྱུ་གི་ཉམས་ལེན་བཟོ་རྒྱུ་གི་ཆོས་དེ་དེ་རྣམས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་འོང་དུས་དགེ་འདུན་དཀོན་མཆོག་ལ་ལམ་སྒྲུབ་པའི་ཟླ་གྲོགས་ཞུ་བའི་སྒོ་ནས་སྐྱབས་སུ་འགྲོ་ཡིན་དྲན་ནས། དེ་ཚིག་དེ་ཅི་ས་གང་ས་ཞིག་ལ་འདོན། སྐྱབས་འགྲོ་འདོན་འོང་དུས་རང་གཞན་སེམས་ཅན་ཚང་མ་གི་སྐྱབས་འགྲོའི་འོ་སྒྲ་དེར་སྟོང་གསུམ་འཇིག་རྟེན་ཐམས་ཅད་གང་སོང་བ་ལྟ་བུ་བྱས་ནས་སྐྱབས་འགྲོ་འདོན་བཞིན་ཡོད་དྲན་ནས་ཚིག་མཉམ་འདོན་བཟོ། རང་གི་སེམས་ནས་དཀོན་མཆོག་ལ་དད་པ་བཟོ་ལེ་བཞིན་དུ་སེམས་ཅན་ཚང་མ་གི་དཀོན་མཆོག་ལ་དད་པ་བཟོས་བསྡད་འདུག་དྲན། རང་གི་སེམས་ནང་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་ཤོག་དྲན་ནས་སྙིང་རྗེ་བཟོས་པ་བཞིན་དུ་སེམས་ཅན་ཚང་མའི་མཉམ་ལ་སྙིང་རྗེ་སྒོམ་བསྡད་ཡོད་དྲན། རང་གི་ལུས་པོ་གི་དཀོན་མཆོག་གསུམ་ལ་གུས་པ་བྱས་བསྡད་པ་དེ་ནང་བཞིན་གྱི་སེམས་ཅན་ཚང་མ་གི་དཀོན་མཆོག་གསུམ་ལ་གུས་པ་བཟོས་བསྡད་ཡོད་དྲན། དེ་དེ་འདྲའི་བཟོ་ནས་སྐྱབས་འགྲོ་ཚར་ཅི་ས་གང་ས་ཟེར་མི་འདྲ་བྱས་ནས་འདོན། དེ་ནས་སྐྱབས་འགྲོ་མཐའ་བསྡུ་རན་འོང་དུས། ད་ལྟ་སྣང་གསུམ་གྱི་ནང་གི་གོ་བ་དེ་ཚུར་རིགས་བསྒྲེ་དགོས་ལ་ཡིན་གོ། སྣང་གསུམ་ནང་གི་གོ་བ་དེ་ཚུར་རིགས་བསྒྲེ་དགོས་ན། དེ་ནས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་མ་དེ་ཚོ་ཚང་མ་དེ་ནས་ཐག་ནས་རིམ་པ་བཞིན་དུ་འོད་ཟེར་རེ་ནས་མགོ་མ་དེ་ནང་ལ་ཡར་ཐིམ། དེ་ནས་མཐའ་མ་དེ་ལ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་དེ་གཙོ་བོ་ཤཱཀྱ་ཐུབ་པ་ལྟ་བུ་ལ་ཐིམ། དེ་ནས་དེ་འདྲའི་གི་སྐྱབས་ཡུལ་ལྷ་ཚོགས་དེ་ཚོ་གི་ཐུགས་ཀ་ནས་འོད་ཟེར་དཀར་པོ་ཅིག་འཕྲོས་འོང་དུས་ལས། དེ་ནས་སེམས་ཅན་ཚང་མ་ལ་ཕོག་ཐེབས། ཕོག་འོང་དུས་བ་མོ་གི་ཐོག་ཏུ་ཉི་མ་ཕོག་འོང་དུས། བ་མོ་ཚང་མ་ཞུ་འགྲོ་བ་བཞིན་དུ་སེམས་ཅན་ཚང་མ་གི་ནད་གདོན་སྡིག་སྒྲིབ་རྐྱེན་ངན་བར་ཆད་ཚང་མ་ཡོངས་སུ་རྫོགས་པ་དེ་བ་མོ་ལ་ཉི་ཟེར་ཕོག་པ་བཞིན་དུ། དེ་ནས་སངས་རྒྱས་ཀྱི་ཐུགས་རྗེའི་འོད་ཟེར་དཀར་པོ་དེ་གིས་ཚང་མ་དག་ཐེབས། དེ་ནས་ཐ་མ་ལ་འོད་ཟེར་དེ་གིས་ནད་གདོན་སྡིག་སྒྲིབ་ཐམས་ཅད་དག་ཚར་དུས་སེམས་ཅན་ཐམས་ཅད་སངས་རྒྱས་ནས་རང་རང་སོ་སོའི་ཞིང་ཁམས་ལ་བྱོན་ཐེབས་ཅེས་དེ་ཐར་འདུག་དེ་ནས་ཐ་མ་ལ་སྟོན་པ་དེ་ཡང་འོད་ཟེར་གྱི་རྣམ་པ་ཅན་བྱས་ནས་བཞུགས། འོད་ཟེར་གྱི་རྣམ་པ་ཅན་བྱས་ནས་ཞུ་ནས་རང་གི་ལ་ཐིམ། རང་གི་ལུས་ངག་ཡིད་གསུམ་དང་སྟོན་པ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཆུ་དང་ཆུ་འདྲེས་པ་མར་ཁུ་དང་མར་ཁུ་འདྲེས་པ་བཞིན་དུ་དབྱེར་མེད་རོ་གཅིག་ཏུ་གྱུར་སོང་དྲན་ནས་དེའི་སྟེང་དུ་དེ་བློ་བཞག་ཅི་དོ། དེ་ནས་སྟོང་ཉིད་ཀྱི་ལྟ་བ་ལ་གོ་བ་ཡོང་མི་ཡོད་ན་གཞི་དེའི་སྟེང་དུ་འཁོར་འདས་དུས་གསུམ་གྱི་སྣང་བ་ཡོངས་སུ་རྫོགས་པ་སྟེ། རང་སེམས་རིག་པ་སྐད་ཅིག་མ་དེ་ལས་གཞན་དུ་གྲུབ་པ་མེད་པ་ཐག་བཅད། རང་སེམས་རིག་པ་སྐད་ཅིག་མ་དེ་ཡང་གདོད་ནས་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་ཉིད་དུ་ཐག་བཅད། སྟོང་ཉིད་ཀྱི་ངང་ལ་དེ་རང་ཞུས་པ་བཞིན་དུ་དཔྱད་སྒོམ་དང་འཇོག་སྒོམ་གཉིས་བཟོ་ནས། དེ་ནས་ལྟ་བ་གི་ཐོག་ལ་ཡོད་ཅི་དོ་བཟོ། དེ་ནས་མཇུག་དེ་ན་སླེབས་འོང་དུས་ལས་བསྔོ་བ་དང་སྨོན་ལམ་རྣམ་པར་དག་པ་བཟོ་ནས་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཟེར་ན། ཚེ་འདི་བློས་གཏོང་ཐུབ་པར་ཤོག་ཟེར། ཆོས་ཀྱི་ཆེད་དུ་ཚེ་འདི་བློས་གཏོང་ཐུབ་པར་ཤོག་ཟེར། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས་ཟེར་འོང་དུས། དམ་པའི་ཆོས་ཀྱི་ཆེད་དུ་འཁོར་བ་བློས་གཏོང་ཐུབ་པར་ཤོག་ཟེར་ལེ་རེད། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས་ཟེར་འོང་དུས་ལས། ང་རང་གི་སྒྲུབ་འདོད་རྒྱུ་གི་ཆོས་དེ་ཐེག་དམན་གྱི་ཆོས་ལས་མ་ཤོར་ནས་ཐེག་པ་ཆེན་པོའི་གི་ཆོས་སངས་རྒྱས་སྒྲུབ་བྱེད་ཀྱི་ལམ་མ་ནོར་བ་ཐེག་པ་ཆེན་པོའི་ཆོས་ལ་འགྱུར་བར་ཤོག་ཟེར་མཛད་ཀྱི་གོ་བ་རེད། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས་ཟེར་རྒྱུ་དེ་གས། དེ་ནས་ཀུན་རྫོབ་འཁྲུལ་སྣང་བ་འདི་ཡོངས་སུ་རྫོགས་པ་དེ་ལྡོག་ནས་གནས་ལུགས་ཀྱི་རྟགས་ཕྱིན་ཅི་མ་ལོག་པ་ཅིག་རང་གཞན་སེམས་ཅན་ཐམས་ཅད་ཀྱིས་རྟོགས་ཐུབ་པར་ཤོག་ཟེར་མཛད་རེད། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས་ཟེར་དེ་ཞེན་པ་བཞི་བྲལ་གྱི་གསོལ་འདེབས་རེད། དེའི་ནང་དུ། དེ་ནས་མདོ་ལུགས་ཀྱི་གོ་བ་ཚང་མ་ནི་སྨོན་ལམ་ཚང་མ་གི་གོ་བ་འདྲ་ཅིག་འདུས་བསྡད་ཡོད་གསུངས་རེད། དེ་ཡིན་དུས། འོ། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས། དེ་ནས་དེའི་རྗེས་སུ་བཤད་ན། རང་གི་རྒྱུད་ལ་ཆོས་མིན་གྱི་རྣམ་རྟོག་སྐད་ཅིག་མ་ཙམ་ཡང་མི་སྐྱེ་བར་ཤོག་དྲན། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ། དེ་ནས་གོང་ནས་གོང་དུ་འཕེལ་ནས་རང་གཞན་སེམས་ཅན་ཚང་མ་གི་རྒྱུད་ལ་སྐྱེ་བར་ཤོག་སོགས་དེ་མཇུག་ཏུ་ན་ལ་བསྔོ་བ་སྨོན་ལམ་ཅི་ཤེས་གང་ཤེས་བཟོས་ཏེ་མཐའ་བསྡུ་དེ་འདྲ་བཟོས་པ་ན་དེ་སྐྱབས་འགྲོ་གི་མངོན་རྟོགས་དེ་དེ་འདྲ་འགྲོ་གི་རེད་འགྲོ་ལ་རེད། དེ་ནས་དེ་འདྲ་འགྲོ་གི་བྱས་ནས་སྐྱབས་འགྲོ་གི་སྒོམ་ལ་དེ་ནི་ཉམས་ལེན་གྱི་གནད་ཀ་མང་པོ་ཅིག་འདུས་བསྡད་པ་སྟེ། དང་པོ་རྒྱུ་ཡི་ཚུལ་དུ། འཇིགས་པ་དད་པ་སྙིང་རྗེ་དེ་ཚོ་སྦྱོང་འགྲོ་དུས་སྔོན་འགྲོ་བློ་སྦྱོང་གི་གོ་བ་ཡག་པོ་ཡོད་རེད། དེ་ནས་དངོས་ཀྱི་སྐྱབས་འགྲོ་གི་དམིགས་རིམ་ཡོད་རེད། དེ་ནས་ཚོགས་ཞིང་དང་རང་སེམས་བསྲེ། འཁོར་འདས་ཐམས་ཅད་སྐྱེ་མེད་ཀྱི་ངང་དུ་ལས་བློ་མཉམ་པར་བཟུང་བ་དང་ལྟ་བ་གི་གོ་བ་ཡོད་རེད། དེ་ནས་རྗེས་ལ་བསྔོ་བ་སྨོན་ལམ་རྣམ་པར་དག་པ་བཟོ་དེ་བཟོ་དགོས་ལ་ཡིན་ན་དེ་མགོ་སེམས་བསྐྱེད་ཀྱིས་ཟིན། དངོས་གཞི་དམིགས་མེད་ཀྱིས་ཟིན། རྗེས་བསྔོ་བ་གིས་ཟིན། དེ་རེད་འགྲོ་དུས་དེ་ཐེག་པ་ཆེན་པོའི་ཉམས་ལེན་ཚད་ལྡན་རེད་འགྲོ་ལ་རེད་དུས་ལས། དེ་འདྲ་འདྲ་བཟོ་ནས་ཐོན་ཞབས་ལས། ཁྱེད་རྣམས་ཀྱི་སྐྱབས་འགྲོ་ཅི་ས་གོང་ས་རེ་སོགས་དེ་འདྲ་ཅིག་དང་། དེ་ཉི་མ་གཅིག་གཉིས་ཀྱི་འགྱུར་ལྡོག་ཆེན་པོ་འགྲོ་མ་སོང་ན་ཡང་། ད་ངེད་ཚོའི་རྒྱུད་འདི་མདོ་རྡོག་རྡོག་དེ། སྒོ་གསུམ་དམ་པའི་ཆོས་དང་དབྱེར་མེད་དུ་འདྲེས་མ་གཏོགས་ན། གྲྭ་པ་བཟོས་ལས་ལས་ཡང་དོན་དག་ཆེན་པོ་ཡོད་མ་རེད། བཤད་གྲྭ་ནང་བསྡད་ལས་ལས་ཡང་དོན་དག་ཆེན་པོ་ཡོད་མ་རེད། དེ་དེ་བཟོ་འོང་དུས། དམིགས་ཡུལ་ཨང་དང་པོ་དེ་ངེད་ཚོ་ཚང་མ་དེ། བློ་ལུས་ངག་ཡིད་གསུམ་དེ་ཐེག་པ་ཆེན་པོའི་ཆོས་དང་ངོ་བོ་དབྱེར་མེད་དུ་འདྲེས་ཐུབ་མཁན་གྱི་དེ་ནས་རེ་བ་གཙོ་བོ་བཟོ་ས་དེ་བཟོ་དགོས་རེད། དེ་ཐུབ་བསྡད་ན་དེ་ནས་རང་རང་སོ་སོ་གི་མི་ཚེ་དོན་དང་ལྡན་པ་རེད་ཟེར་ཡང་དེ་རྒྱུ་གཙོ་བོ་དེ་རེད། ཕ་མ་གི་དྲིན་ལན་འཇལ་དགོས་དུ་དྲན་ན་དྲིན་ལན་འཇལ་ཟེར་ཡང་དེ་རེད་དེ་ཡོད་ལེ་རེད། ཕ་མ་སེམས་ཅན་ཐམས་ཅད་ཀྱི་དྲིན་ལན་འཇལ་དགོས་དུ་དྲན་ན་ཡང་དེ་རེད་དེ་ཡོད་ལེ་རེད། དེ་ནས་བླ་མའི་ཞབས་ཏོག་སྒྲུབ་དྲན་ན་ཡང་དེ་རེད་དེ་ཡོད་ལེ་རེད། དེ་ནས་ནང་པ་སངས་རྒྱས་པའི་བསྟན་པ་འཇིག་རྟེན་གྱི་ཁམས་སུ་ཡུན་ནས་ཡུན་དུ་གནས་དགོས་ན་ཡང་གཞི་བསམ་པ་དེ་འདྲ་གཅིག་གི་སྟེང་ནས་དེ་ནས་ཡར་ཕྱོགས་གཏོགས་འོང་ན་དེ་གནད་ཆེན་པོ་འདྲ་རེད་དེ་ཡོད་རེད་དེ་ལས། སྐྱབས་འགྲོ་ཟེར་རྒྱུ་དེ་དོན་དག་ཆུང་ཆུང་རེད་མ་རེད་འདུག་དེའི་སྟེང་དེ་ནས་ལས་གོ་བ་ག་ཚད་ཡིན་ན་རྒྱ་ཤེས་རྒྱུ་ཡོད་མཁན་གྱི་རེད་དེ་ཡོད་རེད་དེ་ལས། དེ་ངེས་སུ་བསམ་པ་དེ་དང་ཆོས་གཉིས་ཚུར་དབྱེར་མེད་དུ་འདྲེས་ཐབས་མི་བརྗེད་པའི་ཐབས་ཤེས་ལྟ་བུ་ལ་དེ་དུས་རྒྱུན་29ཉིན་མོ་ཨེ་འདི་འདྲ་རེ་རེ་དེ་ཞུ་འདུག་ལ་རེ་རེ་དུས་དེ་ཁྱེད་རྣམས་ཀྱི་ཐོན་ཞབས་ནས་དེ་འོ་རྗེས་མུ་བཞག་ནས། རབ་ཏུ་བྱུང་ན་ཐུན་གཉིས་གསུམ་རེ་བཞི་རེ་ཚུར་དུད་འགྲོའི་བཟོ། དེ་ལྟར་མ་བྱུང་ན་ཐ་ན་གནད་ལ་འཁེལ་ཤོག་གོ། དེ་ནས་ཐེངས་རེ་རེ་དེ་ཚང་མས་མ་བརྗེད་པ་ཞིག་དགོས།